ཡང་ན་ལེགས་ལྡན་འབྱེད་ཆོས་ཅན། གཞན་མྱུ་གུ་གཞན་ལས་སྐྱེ་བ་འཛིན་ཡོང་དུས་ས་མྱུག་གཉིས་པོ་དེ་འབྲེལ་མེད་ནས་འཛིན་པ་ཡིན་པར་ཐལ། མ་ཡིན་པར་ཐལ། ས་བོན་མྱུ་གུ་གཉིས་འབྲེལ་བ་རྟོགས་ཡོད། རྒྱུ་འབྲས་ཀྱི་འབྲེལ་བ་རྟོགས་ཡོད། རྟོགས་དེ་ཡོད་རེད་བ། ལེགས་ལྡན་འབྱེད་ཀྱིས་ས་མྱུག་རྒྱུ་འབྲས་ཀྱི་འབྲེལ་བ་མ་རྟོགས་ཟེར་ན་ཧ་ཅང་ཐལ་འགྲོ་གི་རེད། འབྲེལ་བ་རྟོགས་དེ་ཡོད་རེད་བ། བྱས་ཙང་འབྲེལ་མེད་དུ་མི་འཛིན་པའི་ཕྱིར། མི་འཛིན་ན་གཞན་ལས་སྐྱེ་བ་མི་འཛིན་པར་ཐལ། ད་ཚོད་དེ་གཏོང་ཡོང་བར་ཐལ། ད་ང་ཚོ་ལབ་ཡ་ལ་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་གཞན་སྐྱེ་བ་འཛིན་པ་ཆོས་ཅན་ལབ་ཀྱི་ཡོད་རེད་བ། དེ་འཛིན་སྟངས་ག་འདྲ་ཞིག་ལེན་དགོས་རེད། དེ་འཛིན་སོང་ན་ག་འདྲ་ཡོང་དགོས་རེད། བྱས་ཙང་འཇིག་རྟེན་པའི་བློ་ལྷན་ཅིག་དེ་འཛིན་པ་ཡོད་མ་རེད་ཟེར་དུས་རྒྱུ་མཚན་ག་རེ་བཀོད་ཡོང་གི་འདུག་མ་བཀོད་ཡོང་དུས་འབྲེལ་མེད་དུ་འཛིན་གྱི་མ་རེད་ཟེར་ནས་གསུངས་ཡོང་གི་འདུག་འབྲེལ་མེད་དུ་འཛིན་གྱི་མི་འདུག་རྒྱུ་མཚན་བཀོད་པ་ཡིན་ན་གཞན་སྐྱེ་འཛིན་པ་ལ་འབྲེལ་མེད་འཛིན་དགོས་རེད་པས། དེ་ལས་འོང་ད། འོང་འདུག་ཟེར། བྱས་ཙང་འདི་གི་མ། ད་ལྟ་རྒན་དཔལ་ལྡན་གྲགས་པ་གིས། འདི་གི་ཀློག་ན་ཡག་མི་འགྲོ་དྲན་སོང་། རྒན་གྱི་གསུང་པོད་བཞི་གི་ནང་ལ་པོད་དང་པོ་དེ། ཤོག་གྲངས་90་ནང་ལ་པོད་དང་པོ་དེ་ཤོག་གྲངས་ཆ་ཚང་ཀློག་པ་ཡིན་དུས་མ་ཀློག་ཤིག་དང་། ག་རེ་ཟེར་སོང་ཟེར་ན། འོ་འདི། ཤོག་གྲངས་408་ནང་མ་ཡོང་གི་འདུག་ཨ། ད་མ་ཀློག་ཤིག་ན་ཡག་པོ་འདུག་འདི། འདི་གི་རྩོད་པ་ག་རེ་གཞན་སྐྱེ་འགོག་ན། ཨ་ནི་རང་གི་མཚན་ཉིད་གྲུབ་པ་བཀག་དགོས་རེད་དགོས་མ་རེད། བཀག་མི་དགོས་ན་རྩ་ཤེ་རབ་བྱེད་དང་པོ་གི་ལུང་དེ། དེ་གནད་འགག་ཆེན་པོ་ཞིག་རེད། དེ་ཚང་མ་རྒན་འདི་ནས་མར་དྲངས་ནས་དོགས་གཅོད་གནང་འདུག་བ། དེ་མ་ཀློག་ཤིག་ན་འགྲིག་ས་རེད། དེས་ན་མཐའ་བཞི་ཡི་སྐྱེ་བ་ཁེགས་ན། རང་བཞིན་གྱི་སྐྱེ་བ་དགག་པ་ཡང་ཤུགས་ཀྱིས་འགྲུབ་པས། ད་ང་ཚོས་བྱས་ན་མཐའ་བཞི་ཡི་སྐྱེ་བ་བཀག་ནས་དེ་རང་བཞིན་གྱི་སྐྱེ་བ་འགྲུབ་པ་ཡིན། རང་བཞིན་སྐྱེ་བ་འགག་པ་འགྲུབ་པ་ཡིན་ཟེར་བ་རེད། འགྲུབ་སྟེ། ཚད་མ་གཞན་ལ་ལྟོས་མི་དགོས་པའི་ཚུལ་གསུམ་གྱི་ཚད་མ་དེ་གིས་རང་བཞིན་མེད་པ་རྟོགས་ཐུབ་ཀྱི་ཡོད་རེད་བ། འོ་དེ་ཕྱོགས་རྟོགས་བསྒྲུབ་བྱ་ཡི་རང་བཞིན་ཟེར་དུས་ལབ་ཡོང་དུས་ཤུགས་ཀྱིས་གྲུབ་པ། ཕྱོགས་རྟོགས་མ་རེད། ཤུགས་ཀྱིས་རྟོགས་པ་ཡིན་ཟེར། ཚུལ་གསུམ་གྱི་ཚད་མ་གིས་སྒྲ་མི་རྟག་པ་ཤུགས་ཀྱིས་རྟོགས། ཤུགས་ལ་མ་རྟོགས། རྩ་ཤེ་ཊཱིཀ་ཆེན་ནང་ལ་ཁྱད་པར་ཞིག་ཡོད་ཨ། དོན་གྱི་སྟེང་ནས་འཇིག་བློར་འགྱུར། སྒྲ་ནི་ཕྱིས་འདི་འདྲ་གི་མི་རྟག་ཅེས་ནི་འཇིག་པས་ཀྱང་། ཨ་ནི་ག་རེ་ཟེར། ཨ་ནི་ག་རེ་ཟེར། དོན་གྱི་སྟེང་ནས་འཇིག་བློར་འགྱུར་ལབ་ཀྱི་ཡོད་བ། དོན་གྱིས་རྟོགས་པ་ཡིན། དོན་གྱིས་འཁོར་བའི་ཆུ་ཤོག་ལ་ཟེར་དོན་དག་གཅིག་པ་རེད། དོན་གྱིས་རྟོགས་པ་ཡིན། ཤུགས་ཀྱིས་རྟོགས་པ་ཡིན། ཤུགས་ལ་མ་རྟོགས་ཟེར། རྩ་ཤེ་ཊཱིཀ་ཆེན་ལན་དུ་རྒྱག་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་སོང་ཙང་། རང་བཞིན་གྱིས་སྐྱེ་མེད་སྒྲུབ་པ་མི་རུང་བར་བཤད་པ་མིན་གྱི། ཧན་ཏེ་སོ་སོར་དཔྱོད་པ་གཞུང་དེའི་དོན་མིན་ཞེས་དཔོག་པ་དང་། མཐའ་བཞི་ཡི་སྐྱེ་བ་བཀག་པའི་རྟགས་ཀྱིས་རང་བཞིན་གྱིས་སྐྱེ་བ་མེད་པར་སྒྲུབ་ཚུལ་ཡོད་པར་བསྟན་པ་ལྟར་སྣང་ཞིང་། དེ་ལྟར་ན་གཞན་སྐྱེ་ཡོད་པར་ཁེགས་ན་རང་བཞིན་སྐྱེ་བ་ཁེགས་མི་དགོས་པར་ཐལ་བར་འགྱུར་ལ། འདོད་མི་རིགས་ཏེ། ད་རྩ་ཤེ་ཊཱིཀ་ཆེན་ལུང་དེ་རེད། རབ་བྱེད་དང་པོ། རྩ་ཤེ་མ་གི་ཤོག་གྲངས་805་ནང་ལ་ཡོད་རེད། ད་འདི་རེད། རབ་བྱེད་དང་པོ་ན་དེ་ལྟར་སྨྲ་བའི་གཞན་སྐྱེ་ནི། རྒྱུ་འབྲས་རང་གི་ངོ་བོ་གཞན་ཡིན་པ་དང་། རང་གི་ངོ་བོའི་སྐྱེ་བ་གཉིས་ཚོགས་པ་ཡིན་ལ། གཞན་སྐྱེ་ཟེར་དུས་ག་འདྲ་ཅིག་ལ་བཞག་སོང་། གཞན་སྐྱེ་གོ་བ་དེ་འདི། གཞན་སྐྱེ་ཟེར་ག་འདྲ་བཞག་སོང་། རྒྱུ་འབྲས་རང་གི་ངོ་བོས་གྲུབ་པའི་གཞན་ཡིན་པ་དང་། རང་གི་ངོ་བོས་གྲུབ་པའི་སྐྱེ་བ་གཉིས་ཚོགས་པ་ཅིག་ལ་གཞན་སྐྱེ་ཟེར། འོ་དེ་ལབ་རེད་ད། ད་བྱས་ཙང་རང་གི་ངོ་བོས་གྲུབ་པའི་གཞན་ཡིན་པ་དང་རང་གི་ངོ་བོས་གྲུབ་པའི་སྐྱེ་བ་ཅིག་ལ་གཉིས་ཚོགས་པ་ཅིག་ལ་ཡང་གཞན་སྐྱེ་ལབ་ཀྱི་ཡིན་ན། བྱས་ཙང་ཚོགས་པ་དེ་བཀག་པར་བྱེད་པ་ལ། དང་པོ་རྒྱུ་འབྲས་གཉིས་རང་གི་ངོ་བོ་གཞན་ཡིན་པ་དང་རང་གི་ངོ་བོ་ཉིད་ཀྱི་སྐྱེ་བ་དེ་བཀག་དགོས་ཀྱི་རེད། བྱས་ཙང་རང་གི་ངོ་བོ་ཉིད་ཀྱི་སྐྱེ་བ་བཀག་འགྲོ་དུས། རང་གི་ངོ་བོ་གྲུབ་པ་བཀག་དགོས་རེད། བྱས་དེ་བཀག་ཡོང་དུས་གཞན་སྐྱེ་བཀག་པ་ལ་རང་བཞིན་མེད་པར་རྟོགས་པ་སྔོན་དུ་འགྲོ་ངེས་ཅིག་སླེབས་ཀྱི་འདུག་འོ་འདིར་བྱས་ན། ཚོགས་པ་གཉིས་ཡིན་ལ། དེ་ལ་ཡ་གྱལ་རེ་རེ་བ་བཀག་པའི་སྒོ་ནས་ཏེ། ཚོགས་པ་གཞན་སྐྱེ་འགོག་པའི་རིགས་པ་གཉིས་ལས། རེ་ཞིག་སྐྱེ་བ་འགོག་པའི་སྒོ་ནས་གཞན་སྐྱེ་འགོག་པ་བཤད་པར་བྱ་ལ། འོ་འདི། ལུང་འདི་གལ་ཆེན་པོ་རེད། འདི་ལུང་ངེས་པར་དུ་བློ་ལ་ཟིན་དགོས་རེད། འོ་འདི། འགོ་ཚུགས་ཟེར་གཞན་སྐྱེ་ཟེར་དུས་ག་འདྲ་ཞིག་ལབ་སོང་། རྒྱུ་འབྲས་རང་གི་ངོ་བོ་གི་གཞན་ཡིན་པ་དང་། རྒྱུ་འབྲས་རང་གི་ངོ་བོ་གི་སྐྱེ་བ་གཉིས་ཚོགས་པ་ཅིག་ལ་གཞན་སྐྱེ་བཞག་དགོས་རེད། ད་གཞན་སྐྱེ་འགོག་པ་ལ་དང་པོ་ཡ་གྱལ་གཉིས་བཀག་དགོས་རེད་ལབ་ཀྱི་འདུག་བ། དེ་ལྟར་ཡ་གྱལ་རེ་རེ་བཀག་པའི་སྒོ་ནས། ཨ་ནི་ཚོགས་པ་གཞན་སྐྱེ་འགོག་པའི་རིགས་པས། རིགས་པ་གཉིས་ལས་གསུངས། རེ་ཞིག་སྐྱེ་བ་བཀག་པའི་སྒོ་ནས་གཞན་སྐྱེ་འགོག་པ་བཤད་པར་བྱ་ལ། ད་དེ་ལས་ཕྱིར་གཞན་སྐྱེ་བཀག་སོང་ན་རང་བཞིན་གྱིས་གྲུབ་པའི་སྐྱེ་བ་རང་བཞིན་གྱིས་གྲུབ་པ་བཀག་དགོས་པ་དང་། རྩ་ཤེ་ཊཱིཀ་ཆེན་ལུང་དུ་དྲངས་ཡོང་དགོས་རེད་ད། ད་འོ་ན། རིགས་པ་གཉིས་ཡ་གྱལ་གཉིས་པོ་རེ་རེ་བཀག་ཚུལ་ཁྱེར་ཤོག་འགྲོ་ག་འདུག་ང་བ་ད་ཟེར་འདི་གཏོང་གི་ཡོད་རེད། ཞེས་དང་རྒྱུ་འབྲས་རང་གི་ངོ་བོ་གཞན་ཡིན་པ་དང་རང་གི་ངོ་བོ་ཡི་སྐྱེ་བ་གཉིས་ཚོགས་ཡིན་ལ། ད་དེ་གི་དོན་དག་ག་རེ་རྒན་གྱིས་མར་གསུངས་ཡོད་དེ། རང་བཞིན་གྱིས་གྲུབ་པའི་རྒྱུ་གཞན་ལས་རང་བཞིན་གྱིས་གྲུབ་པའི་འབྲས་བུ་གཞན་སྐྱེ་བ་གཉིས་ཚོགས་པ་ལ་གོ་དགོས་པར་མངོན་ཏེ། ཞེས་དང་རང་བཞིན་གྱིས་གྲུབ་པའི་རྒྱུ་གཞན་ལས་རང་བཞིན་གྱིས་གྲུབ་པའི་འབྲས་བུ་གཞན་སྐྱེ་བ་གཉིས་ཚོགས་པ་ཅིག་ལ་ག་རེ་གཞན་སྐྱེ། འོ་ན་མེ་ལྕེ་ལས་མེ་འབར་ལྟ་བུ་འབྱུང་བར་འགྱུར། ད་ངས་བྱས་ཙང་ཡ་གི་ང་ཚོ་གཞན་སྐྱེ་འགོག་པ་ཁ་ཐོག་ལ་ཡང་ཐལ་བ་གཉིས་བཏང་ཡོད་བ། གཞན་སྐྱེ་འགོག་པའི་ཐལ་བ་གཉིས་པོ་དེ། ཐལ་བའི་ལྡོག་དོན། སྒྲུབ་བྱེད་འཕེན་པའི་ཐལ་འགྱུར་རེད་ཟེར་ཡོད་བ། བདག་སྐྱེ་འགོག་པའི་གི་ཐལ་བའི་ལྡོག་དོན་གཉིས་པོ་དེ། ག་རེ་ཟེར། རང་སྒྲུབ་བྱེད་འཕེན་པའི་ཐལ་འགྱུར་མ་རེད་ལབ་ཡོད་བ། བྱས་ན་བསྲེགས་བཅད་མེ་ལྕེ་རབ་ཏུ་འབར་བ་ལས། བསྲེགས་བྱ་མེ་ལྕེ་ལྟ་བུ་འབྱུང་བར་འགྱུར་བར་ཐལ། མི་འབྱུང་སྟེ། གཞན་ལས་སྐྱེ་བ་མེད་པའི་ཕྱིར་བར། རང་གི་རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཡིན་མིན་ཐམས་ཅད་མི་སྐྱེ་བའི་ཕྱིར་ལབ་དགོས་རེད་བ། བྱས་ན་གཞན་ལས་སྐྱེ་སོང་ན། བྱས་ན་བསྲེགས་བཅད་མེ་ལྕེ་ལྟ་བུ་འབར་བ་ལས། བསྲེགས་བྱ་མེ་ལྕེ་རབ་ཏུ་འབར་བ་ལས། བསྲེགས་བཅད་མེ་ལྕེ་རབ་ཏུ་འབར་བ་ལས་བསྲེགས་བྱ་མེ་འབར་ལྟ་བུ་འབྱུང་ཡ་ཁོ་རང་ཅི་ལྟར་འབྲེལ་བ་ཡོད་མ་རེད་བ། བྱས་ན་གཞན་ལས་སྐྱེ་སོང་ན་ག་རེ་ལབ་སོང་ད། བསྲེགས་བཅད་མེ་ལྕེ་རབ་ཏུ་འབར་བ་ལས་བསྲེགས་བྱ་མེ་འབར་ལྟ་བུ་འབྱུང་བའི་ཐལ་འགྲོ་གི་རེད་ཟེར་ནས་འབྲེལ་མེད་ཐལ་བ་ལས་ཀ་འདུག་ཨ་ནི་རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཡིན་མིན་ཐམས་ཅད་སྐྱེ་འགྲོ་གི་རེད་ཐལ་བ་དེ་བཏང་ཡོང་གི་འདུག་བྱས་ན་གཞན་ལས་སྐྱེ་སོང་ན། འབྲེལ་མེད་དོན་གཞན་ཨ་ནི་རྒྱུ་ལས་སྐྱེ་བ་དང་། བསྲེགས་བཅད་མེ་ལྕེ་རབ་ཏུ་འབར་བ་ལས་བསྲེགས་བྱ་མེ་འབར་ལྟ་བུ་འབྱུང་བ་ཐལ་འགྲོ་གི་རེད་ཟེར་ནས་བྱས་ན་གཞན་ལས་སྐྱེ་སོང་ན་ཨ་ནི་འབྲེལ་མེད་སྐྱེ་བ་ལ་དགོས་པ་རེད་པས། ད་འབྲེལ་མེད་སྐྱེ་བ་དགོས་པ་རེད་ཟེར་གི་རེད་དོ། ད་བློ་ཡིས་འཛིན་འོང་དུས་ཡང་ག་རེ་རེད། འབྲེལ་མེད་དུ་སྐྱེ་བ་འཛིན་དགོས་རེད་པས་ཟེར་ན། ད་དེ་ལ་འཛིན་སྟངས་གཉིས་འཛིན་དགོས་ཟེར་ན། གཞན་སྐྱེ་འཛིན་འོང་དུས་འབྲེལ་མེད་དུ་འཛིན་དགོས་ཟེར་གཅིག་འབྲེལ་མེད་དུ་འཛིན་མི་དགོས། ཨ་ནི་གཞན་སྐྱེ་འཛིན་པ་དེ་གྲུབ་སོང་ན། འབྲེལ་མེད་དུ་གྲུབ་ཡོད་ཐལ་འགྲོ། ད་ཐལ་འགྲོ་ག་དེ་ལབ་ཚར་བ། བསྲེགས་བཅད་རལ་གྲིས་འབར་ག་ཟེར། རྩ་བ་བཅུ་དང་ཡ། གཅིག་འོ་ན་མེ་ལྕེ་ལས་ཀྱང་མེ་འབར་ལྟ་བུ་རབ་འབྱུང་ཞིང་། ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བ། ཐམས་ཅད་ལས་ཀྱང་ག་རེ་ཟེར། ཐམས་ཅད་ལས་ཐམས་ཅད་སྐྱེ་བ་ཉིད་དེ་གང་གི་ཕྱིར་ཚིག་རྐང་གཉིས་རེད་བ། གཞན་སྐྱེ་འགོག་པའི་ཐལ་བ་གཉིས་དེ་རེད་བ། ཐལ་བ་བཏང་ནི་ག་འདྲ་རེད་ཤག་བསྲེགས་བཅད་མེ་ལྕེ་རབ་ཏུ་འབར་བ་ལས། རང་གི་མཚན་ཉིད་གྲུབ་པའི་གཞན་འབྱུང་བས། ད་རང་གི་མཚན་ཉིད་གྲུབ་པའི་མདོ་དེ་ན་གཞན་ལས་སྐྱེ་བའི་ལབ་ཀྱི་ཡོད་རེད་བ། གཞན་ལས་སྐྱེ་སོང་ན། འབྲེལ་མེད་ཀྱི་བསྲེགས་བཅད་མེ་ལྕེ་རབ་ཏུ་འབར་བ་ལས་བསྲེགས་བྱ་མེ་འབར་ལྟ་བུ་འབྱུང་ཡང་ཁོ་རང་ཡོད་མ་རེད། ཁོ་མེ་འབར་ལྟ་བུ་དེ་འབྱུང་རྒྱུ་མེད་དེ་ཁོ་མེ་འབར་ལྟ་བུ་གི་ག་རེ་རེད། མེ་འབར་ལྟ་བུ་གི་འབྱུང་བྱེད་རེད་ཁོ། ཁོ་སྐྱོང་བྱེད་ཡ་རེད། གཅོད་བྱེད་ཡ་རེད། ད་གཅོད་བྱེད་ཟེར་བ་རེད། རོ་ཁོ་མེད་པ་བཟོ་བྱེད་རོ། ཁོ་དེ་ནས་འབྱུང་དགོས་པ་རོ། ཨ་ནི་རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཡིན་མིན་ཐམས་ཅད་འབྱུང་བར་ཐལ། རང་གི་མཚན་ཉིད་གྲུབ་པའི་རྒྱུ་ཡང་རང་གི་འབྲས་བུ་གཞན་སྐྱེ་བའི་ཟེར་ཡོང་དུས་བྱས་ན་གཞན་ལས་སྐྱེ་སོང་ན་འབྲེལ་མེད་དུ་སྐྱེ་བ་ཐལ་བ་འཕང་ག་ད་འཛིན་ཡོང་དུས་དེ་འཛིན་དགོས་དགོས་མ་རེད། འཛིན་དགོས་ན་བྱས་ན་པ་ནི་ད་གིན་ལབ་པ་ནང་བཞིན་ཐལ་འགྱུར་ལུགས་བྱས་ན་འབྲས་ལྡན་གྱི་ཆོས་ཅན། མི་མཐུན་འབྲེལ་མེད་དུ་འཛིན་པར་ཐལ། ས་མྱུག་གཉིས་འབྲེལ་མེད་དུ་འཛིན་པར་ཐལ། འཛིན་པ་དང་གཞན་ལས་སྐྱེ་བ་འཛིན་པའི་ཕྱིར་རོ། ཕ་བུ་གཉིས་ཡང་ག་རེ་ཉེར་ལེན་གྱི་རྒྱུ་འབྲས་ཕ་བུ་གཉིས་ལྟ་བུ། ཉེར་ལེན་རྒྱུ་འབྲས་མ་ཉེར་ལེན་གྱི་རྒྱུ་འབྲས་ས་མྱུག་གཉིས་ལྟ་བུ་ལབ་ད། ས་མྱུག་གཉིས་ལྟ་བུ་དེ་ཡང་ག་རེ་སོ་སོ་འབྲེལ་མེད་དུ་འཛིན་པར་ཐལ། འཛིན་པར་ཐལ། གཞན་ལས་སྐྱེ་བ་འཛིན་པའི་ཕྱིར། འབྲེལ་མེད་མ་འཛིན་པར་ཐལ། འབྲེལ་བ་རྟོགས་པའི་ཕྱིར། འཛིན་ལབ་དགོས་ནི་དཀའ་ལས་ཁག་པོ་འདུག་ཨ། ཁྱེད་དེ་ལ་ཡང་། ཡང་རིགས་གཅིག་གི་བྱེད་སྟངས་དེ། ད་ག་ལ་བར། གཞན་སྐྱེ་མེད་པ་ལེགས་ལྡན་འབྱེད་ཀྱིས་མ་འཛིན། འཛིན་ནི་འབྲེལ་མེད་དུ་འཛིན་དགོས་ལབ་པ་ཡིན་ན། མ་འཛིན། མ་གཞན་སྐྱེ་མེད་པ་མ་ལབ་ད། གཞན་ལས་སྐྱེ་བ་ལེགས་ལྡན་འབྱེད་ཀྱིས་མ་འཛིན། འཛིན་ནི་འབྲེལ་མེད་དུ་འཛིན་དགོས་ལབ་ཚར་མཁན་དེ་ལ། མ་འཛིན། གཞན་སྐྱེ་ཁས་བླངས། མ་འཛིན། ཁས་བླངས་ན་འཛིན་པས་ཁྱབ་ཀྱི་མ་རེད། སྤྱིར་བཏང་ནི་ཁྱབ་ཀྱི་མ་རེད། ཁས་བླངས་ན་འཛིན་པས་ཨེ་ཁྱབ། བུམ་པ་བདེན་པར་མེད་པ་ཆོས་ཅན། ལེགས་ལྡན་འབྱེད་ཀྱིས་འཛིན་པར་ཐལ། རྟགས་གསལ་གཏོང་དགོས། བུམ་པ་བདེན་པར་མེད་པ་ཆོས་ཅན། ལེགས་ལྡན་འབྱེད་ཀྱིས་འཛིན་པར་ཐལ། ལེགས་ལྡན་འབྱེད་ཆོས་ཅན་ལབ་སྟེ་རྟགས་གསལ་བཏང་པ་ཡིན་ན་བུམ་པ་བདེན་པར་མེད་པ་འཛིན་པར་ཐལ། བུམ་པ་བདེན་པར་མེད་པ་ཁས་ལེན་པའི་ཕྱིར། ཁོས་བུམ་པ་བདེན་པར་གྲུབ་པ་འཛིན་བསྡད་ཡོད། ཐལ་འགྱུར་ལུགས་བཞག་ཅིག་ལབ་དགོས་རེད་དོ། ཐལ་འགྱུར་ལུགས་བཞག་ཅིག་ན་ལེགས་ལྡན་འབྱེད་ཆོས་ཅན། བུམ་པ་བདེན་པར་གྲུབ་པ་འཛིན་བསྡད་ཡོད་རེད། བདེན་པར་མེད་པ་འཛིན་བསྡད་ཡོད་རེད། བདེན་པར་གྲུབ་པ་འཛིན་ཏེ། བུམ་པ་རང་གི་མཚན་ཉིད་གྲུབ་པ་འཛིན་པའི་ཕྱིར། རང་ངོས་ནས་གྲུབ་པ་འཛིན་པའི་ཕྱིར། འཛིན་པ་ཀུན་བཏགས་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར། བདེན་པར་གྲུབ་པ་ཡང་འཛིན། བདེན་པར་མེད་པ་ཡང་འཛིན་ཟེར་ན་མི་འཐད་པའི་ཕྱིར། ད་ག་རེ་འཛིན་གྱི་འདུག་བདེན་པར་མེད་པ་མ་འཛིན་པར་ཐལ། འཛིན་པར་ཐལ་ཁས་ལེན་པའི་ཕྱིར། འོ་དེ་ནང་བཞིན་བྱས་ནས་ལེགས་ལྡན་འབྱེད་ཀྱིས་གཞན་སྐྱེ་མེད་པ་མ་འཛིན། གཞན་སྐྱེ་ཁས་བླངས། དེ་ལབ་སྟངས་གཅིག་རེད་ད། ལབ་སྟངས་གཅིག་ཟེར་དགོས་རེད་དོ། ད་དེ་ལ་བ་ན། གྲུབ་མཐའ་སྨྲ་བ་དང་ནང་པའི་གྲུབ་མཐའ་སྨྲ་བ་ནི་གཞན་སྐྱེ་མི་འཛིན་པས་ཁྱབ་དང་། རྒྱུ་འབྲས་ཀྱི་འབྲེལ་བ་འབྲེལ་མེད་མི་འཛིན་པས་ཁྱབ་ཀྱི་རེད། རྒྱུ་འབྲས་འབྲེལ་མེད་ཁས་ལེན་མཁན་ཡོད་རེད་པས། རྒྱུ་འབྲས་ལ་འབྲེལ་བ་མེད་ཟེར་ཁས་ལེན་མཁན་སུ་གཅིག་ཡོད་མ་རེད། ནང་པའི་གྲུབ་མཐའ་སྨྲ་བ་ཟེར་གྱི་རེད་ད། ཁྱོད་ནང་པའི་གྲུབ་མཐའ་སྨྲ་བ་ལ་གྲུབ་མཐའ་འོག་མ་དེ་ལ་གཞན་སྐྱེ་མི་འཛིན་པས་ཁྱབ་ཀྱི་འདུག་ད་དེ་ལས་འོང་རེད་ད། ད་འོ་ན་གཞན་སྐྱེ་འཛིན་པའི་འཛིན་པ་སུ་ལ་རྒྱུད་ལ་ཡོད་རེད། དོགས་གཅོད་གཉིས་པ་ཕྱིན་དེར་ད། གཞན་སྐྱེ་འཛིན་པའི་འཛིན་པ་སུའི་རྒྱུད་ལ་ཡོད་རེད། རེད་སོང་། དོགས་གཅོད་བྱེད་པ་ཡིན་ན། འོ་ན་འདིར་ནི། ག་རེ་ཟེར། སྲེག་བྱེད་མེ་ཡིས་ཐོར་བུར་འགྱུར་བ་བཞིན་ཞེས་པའི་ཐད་ཀྱི་གཞུང་འདིར། གལ་ཏེ་རང་ངོ་བོས་གྲུབ་པའི་རྒྱུ་གཞན་ལ་བརྟེན་ནས་རང་ངོ་བོས་གྲུབ་པའི་འབྲས་བུ་གཞན་ཞིག་འབྱུང་བར་འགྱུར་ན་ནི། དེ་ལྟར་ཡིན་པ་ན། དེ་ལྟར་ཡིན་པ་འོ་ན་སྲེག་བྱེད་མེ་ཡིས་རབ་ཏུ་འབར་བ་ལས་བསྲེག་བྱ་མེད་པར་ཐོར་བུར་འབྱུང་བར་འགྱུར་ཞིང་ཞེས་གསུངས་པ་ལེགས་པར་གོ་བར་སྙམ་མོ། ད་འདིར། དེ་ལ་ཐོག་མར་གཞན་སྐྱེའི་འདོད་ཚུལ་ཇི་ལྟར་ཡིན་གོ་དགོས་པར་སྣང་སྟེ། ད་གཞན་སྐྱེ་ད་གལ་ཆེ་ཤོས་ག་རེ། གཞན་སྐྱེ་ག་འདྲ་ཅིག་བཞག་དགོས་ཀྱི་ཡོད་མེད། འོ་དེ་གལ་ཆེ་ཤོས་དེ་རེད། གཞུང་འདིར་དེ་ལྟར་ན་གཞན་སྐྱེ་ཡི་གཞན་ནི་གཞན་ཙམ་ཞིག་མིན་གྱི། རང་བཞིན་གྱིས་གྲུབ་པའི་གཞན་ཡིན་པ་དེ་ཁེགས་པ་ལ་ཧ་ཅང་ཐལ་བ་འཕེན་པ་ཡིན་གྱི། གཞན་ཙམ་ཁས་བླངས་པ། གཞན་ཁས་བླངས་པ་ལ་འཕེན་པ་བསྟན་པ། ད་གིན་ལབ་ཚར་ཡིན་པ། གཞན་ཙམ་ཁས་ལེན་གྱི་རེད། གཞན་དབང་ཁས་ལེན་གྱི་རེད། ད་གིན་ཁྱད་པར་ཤེས་ཚར་ཡིན་པ། རང་བཞིན་14་པ་རེད་པས། འདུག་སེ། ཇི་ལྟར་གཞན་སྐྱེ་གསུང་རབ་ཀྱི་ཐ་སྙད་མིན་གྱི། གྲུབ་མཐའ་སྨྲ་བའི་ཐ་སྙད་ཡིན་ལ། ད་དེ་ཡི་ཁུངས་དེ་ལ་ཡ། རྩ་ཤེ་ཊིཀ་ཆེན་རང་བཞིན་14་པ་གི་ལུང་འདིར་ད་གིན་དྲངས་ཚར་བ་བྱེད། འདི་མ་གོ་བ་བྱེད། ད་འདིར། དེས་ན་གཞན་སྐྱེ་ཞེས་པའི་གཞན་དེ་རང་གི་མཚན་ཉིད་གྲུབ་པའི་གཞན་ནམ་ངོ་བོ་ཉིད་ཀྱིས་ཐ་དད་པ་ལ་གོ་དགོས་པ་དང་། དེ་ལྟར་འཛིན་པ་ལ་སྔོ་སེར་དང་འབྲེལ་མེད་དོན་གཞན་དུ་འཛིན་དགོས་པར་ཐལ་བ་འཇོག་ཚུལ་བསྟན་པ་ཡིན་ཏེ། ད་རྒན་གྱིས་འདི་སྐབས་ཐོག་ལ་ག་རེ་གསུངས་པ་རེད་ཟེར་ན། གཞན་སྐྱེ་འཛིན། གཞན་ལས་སྐྱེ་བ་འཛིན་སོང་ན། ས་མྱུག་གཉིས་པོ་གཞན་ལས་སྐྱེ་བ་འཛིན་སོང་ན། སྔོ་སེར་ལྟར་འབྲེལ་མེད་དོན་གཞན་དུ་འཛིན་དགོས་པར་ཐལ་བ། ཨ་ནི་འཇོག་འགྲོ། ད་དེ་འདྲ་ཞིག་ཐལ་འགྲོ་གི་འདུག་ཟེར་འདུག་ག་ཟེར་ད། རེད་སོང་། ཐལ་འགྲོ་གི་འདུག་ཟེར་དུས་ཐལ་བ་འཕངས་པ་ཙམ་མ་གཏོགས་གཞན་སྐྱེ་འཛིན་པའི་འཛིན་པ་དེ་གིས་ཨ་ནི་རྒྱུ་འབྲས་སྔོ་སེར་ག་ས་མྱུག་གཉིས་པོ་དེ་སྔོ་སེར་དང་འབྲེལ་མེད་འཛིན་གྱི་རེད་ཟེར་ལབ་ཀྱི་ཡོད་མ་རེད། ད་ལབ་སྟངས་གཅིག་བྱས། ཧ་གོ་སོང་། ཅེས་ཐལ་བ་དེ་གའི་ལས་ཚར་སོང་ང་། སྲེག་བྱེད་མེ་ཡིས་རབ་ཏུ་འབར། བསྲེག་བྱ་མེད་པར་ཐོར་བུར་འབྱུང་དགོས་ཡ་སྐད་ཆ་ག་རེ་བཤད་པ་རེད། གཞན་ལས་སྐྱེ་སོང་ན་འབྲེལ་མེད་དོན་གཞན་སྐྱེ་འགྲོ་གི་འདུག་དེ་ཐལ་བ་སླེབས་རེད་བ། ཞེས་དེ་ཐལ་བ་འཕངས་པ་རེད་མ། གཞན་སྐྱེ་འཛིན་པའི་འཛིན་པ་དེ་གིས་ག་རེ་ཟེར་སོང་། འབྲེལ་མེད་དོན་གཞན་འཛིན་པ་མ་རེད། ད་འཛིན་པ་མ་ཡིན་ལབ་ཡ་འགྲོ་སྟངས་གཅིག་བྱས། འཛིན་ལབ་སྟངས་འགྲོ་སྟངས་གཉིས་བྱས། དེ་བྱས། རྩ་ཤེ་རབ་བྱེད་གཉིས་པ། ཤོག་གྲངས་149་ནང་ལ་དེ་རེད། རང་བཞིན་གཅིག་དང་ཐ་དད་ཚད་མས་རྣམ་པར་དཔྱད་ནས་རང་བཞིན་གྱིས་ཡོད་པ་ནི་ཕུང་སོགས་བློ་ཡང་ལྡོག་དགོས་པ་འདིར་དེ་གཉིས་སུ་མ་གྲུབ་ཀྱང་རང་བཞིན་གྱིས་ཡོད་ཡིད་ཆེས་པར་འཛིན་པ་འདི་ཇི་ལྟར་ཡིན་སྙམ་ན། མིང་དངོས་མེད་སོ་སོར་གོ་བྱ་ཐ་དད་དུ་མེད་པ་གཅིག་པའི་གི་དོན་དང་། དངོས་མེད་སོ་སོར་གོ་བྱ་ཐ་དད་མེད་མཁན་གཅིག་ལ་གཅིག་ལབ་དགོས་དང་ལྡོག་པ་གཅིག་འབྲེལ་མེད་དོན་གཞན་དུ་ཡོད་པ་དེ་ལ་ཨ་ནི་ག་རེ་ཟེར་སོང་། ཐ་དད་པའི་དོན་དུ་བཟུང་ནས། ཞེས་དང་། འབྲེལ་མེད་དོན་གཞན་དུ་ཡོད་པ་ལ་ཐ་དད་པའི་དོན་དུ་བཟུང་ནས་དེ་གཉིས་སུ་མ་གྲུབ་ཀྱང་རང་བཞིན་གྱིས་ཡོད་སྙམ་པ་ཡིན་ལ། རང་བཞིན་གྱིས་སྐྱེས་པ་དང་རང་བཞིན་ཐ་དད་ཚད་མས་ཁེགས་ནས་དོགས་པ་འདི་བྱུང་བ་མིན་ནོ་ཞེས་གསུངས་པའི་གོ་ལ་ལབ་བཞག་ད་ནི་ཆ་ཚང་མ་བློ་མ་གོ་ཡ་ཅིག་གདུང་རྒྱག་པ་ནི་རྒན་གྱི་འདི་རེད། འཇིག་རྟེན་པའི་བློ་ལྷན་སྐྱེས་ལ། རང་མཚན་གྱིས་གྲུབ་པའི་གཞན་དུ་འཛིན་པ་མེད་དོ་ཞེས་གསུངས་པའི་ལུང་འདི་རྣམས་ཀྱིས་འཇིག་རྟེན་པ་ལ་སྤྱིར་རྒྱུ་འབྲས་དང་ཁྱད་པར་དུ་ཉེར་ལེན་གྱི་རྒྱུ་འབྲས་ལ་འབྲེལ་མེད་འཛིན་པ་མེད་པས་གཞན་སྐྱེ་འཛིན་པ་མེད་པ་དང་། གཞན་སྐྱེ་འཛིན་པ་ལ་རྒྱུ་འབྲས་འབྲེལ་མེད་དོན་གཞན་འཛིན་དགོས་པར་ཐལ་བ་འཇོག་ཚུལ་གསལ་བར་གསུངས། ཅེས་དང་། གཞན་སྐྱེ་འཛིན་པ་དེ་གྲུབ་སོང་ན། ཨ་ནི་ག་རེ་ཆགས་སོང་། འབྲེལ་མེད་དོན་གཞན་དུ་འཛིན་དགོས་པ། འབྲེལ་མེད་དོན་གཞན་དུ་ཐལ་འགྲོ་གི་འདུག་ཟེར་ནས་ཐལ་བ་འཇོག་ཚུལ་གསལ་བར་གསུངས་པ་རེད་མ་གཏོགས་པའི་གི་གཞན་སྐྱེ་འཛིན་པའི་འཛིན་པ་དེ་གིས་འབྲེལ་མེད་དོན་གཞན་འཛིན་དགོས་རེད་པས་ཟེར་ན། འཛིན་དགོས་མ་རེད། ད་རྒན་གྱིས་དེ་འདྲ་ཅིག་གསུངས་ཡོད་རེད་ད། ཡིན་ནའི་རྒན་ད་ལྟ་སྔོན་མ་གསུང་ཡ་ནང་ལོགས་བྱས་པ་ཡིན་ན་ག་རེ་ཟེར་དགོས་རེད། གཞན་སྐྱེ་འཛིན་པའི་འཛིན་པ་དེ་གིས་ཨ་ནི་ག་རེ་ཟེར་སོང་། རྒྱུ་འབྲས་འབྲེལ་མེད་དོན་གཞན་དུ་འཛིན་དགོས་པ། དེ་འདྲའི་ཅིག་ཡང་རྒན་གྱིས་གསུངས་ཡོད་རེད། བྱས་ན་ད་དེ་ད་ལྟ་འདི་ནང་ལ་སིལ་བུ་ཅིག་ནི་ད་མ་སྤྱིར་བཏང་གང་ཟག་ག་རེ་ཟེར་ན་ཁོ་ག་ཚད་ཅིག་གིས་དོགས་སློང་བྱེད་ཐུབ་པ་ཡིན་ན་དེ་ཚད་ཅིག་ག་རེ་ཡ། དཔེ་ཆ་ག་རེ་ཟེར་དོགས་པ་ཆོད་ཡ་དང་ནི་དཔེ་ཆ་དེ་དོན་དག་གཏིང་ཕོག་པ་ཤེས་ཡ་གི་ཁྱད་པར་ཡོད་རེད་བ། དོགས་སློང་མེད་ན། ད་ལེགས་བཤད་སྙིང་པོ་མགོ་ནས་མཐའ་བར་ཆ་ཚང་གི་ཀློག་ཡིན་ཏེ་ད་ཚད་ཅི་ཡང་མི་འདུག་ཟེར་མཁན་ནི་ཆགས་འགྲོ་གི་རེད་བ། དེ་དོགས་སློང་དང་དེ་མེད་ན་ནི་དཔེ་ཆ་ཤེས་ཡ་གི་དེ་ཁོ་རང་ཡོད་མ་རེད། གཞི་རྩ་ཁོ་རང་ཡོད་མ་རེད། དེ་གཅིག་བྱས། ད་དེ་འདྲ་རྒན་ལམ་རིམ་པ་གི་ དྲིས་ལན་གྱི་ནང་ལོགས་ལ་ཡང་རྒན་གྱིས་དེ་ག་རང་གསུངས་བཞག་ངོ་བོ་གྲུབ་པའི་རྒྱུ་གཞན་ལས་སྐྱེ་ན་འབྲེལ་མེད་ལས་སྐྱེ་དགོས་ཀྱང་ཟེར་ན། རང་ངོ་བོ་གྲུབ་པའི་རྒྱུ་གཞན་ལས་འབྲས་བུ་གཞན་སྐྱེ་བ་སོང་ན། ག་སོ་འབྲེལ་མེད་དུ་སྐྱེ་དགོས་ཀྱང་བློ་ཡིས་འཛིན་པ་མི་དགོས་ཏེ་ཟེར་ནས་དང་། དཔེར་ན། བུམ་པ་གྲུབ་སོང་ན་མི་རྟག་པ་གྲུབ་དགོས་ཀྱང་། བུམ་པ་ཆགས་སོང་ན་བུམ་པ་ཡིན་ན་མི་རྟག་པ་ཡིན་དགོས་རོ། བུམ་པ་གྲུབ་ན་ག་རེ་མི་རྟག་པ་གྲུབ་དགོས་རོ། ཡིན་ནའི་བུམ་པ་འཛིན་སོང་ན་མི་རྟག་པ་འཛིན་དགོས་མ་རེད། རྒན་དཔེ་དེ་སྦྱར་བ་འཛིན་མི་དགོས་པ་བཞིན་ནོ། ད་ད་ལྟ་འདི་རེད། འདི་སྒང་ལ་འདི་ལས་དོགས་པ་ཞིག་འདུག་གཞན་ཡང་བུ་གྲུབ་ཙམ་ནས་ཕ་འགག་དགོས་ལ། འདི་རེད། བུ་གྲུབ་ཙམ་ནས་ཕ་འགག་དགོས་ལ། གང་འགགས་པ་དེ་ཉིད་སླར་འབྱུང་བ་མིན་པས། དོན་གྱིས་ཕ་བུ་ལྷན་ཅིག་ཏུ་འགྱུར་བ་སོགས་གཏན་མི་སྲིད་ལ། ཡིན་ཡང་འཇིག་རྟེན་གྲགས་ཚོད་ལ་ག་རེ་ཡོད་རེད་ཟེར་ན། དེ་ལྟར་སྣང་བ་སོ་སོ་གི་རིགས་འདྲ་གཉིས་ལྷན་ཅིག་འགྱུར་བ་ཡོད་ཅིང་། དེ་གི་ཕ་གི་རིགས་འདྲ་ཕ་ཕྱི་མ་དེ་དང་བུ་གི་རིགས་འདྲ་བུ་ཕྱི་མ་གཉིས་རྒྱུ་འབྲས་རིགས་འདྲ་ཧ་ཤི་གཉིས་ཡོད་རེད་བ། ཕྱི་མ་གཉིས་ད་ལྟ་ང་རང་ཚོ་ཕ་བུ་གཉིས་ཁ་ལག་མཉམ་འདྲེས་ཟ་གི་མཉམ་འདྲེས་འཛོམས་གི་ཡོད་རེད། དེ་རང་གི་རྒྱུད་ཀྱི་བུ་དེ་གི་རྒྱུ་བྱས་པའི་ཕ་དེ་གི་རིགས་འདྲ་ཕྱི་མ། འབྲས་བུ་བྱས་པའི་བུ་དེ་གི་རིགས་འདྲ་ཕྱི་མ་གཉིས་ལྷན་ཅིག་ཏུ་ཚོགས་དགོས་རེད། དེ་གཉིས་ག་རེ་རེད། རྒྱུ་འབྲས་མ་རེད། དེ་འཇིག་རྟེན་ལ་ཕ་བུ་ཟེར་ནས་མིང་བཏགས་ཀྱི་ཡོད་རེད། ཕ་བུ་རེད་ཟེར་གྱི་ཡོད་རེད་བ། དེ་དང་དེ་འདྲ་ཡིན་སོང་ཙང་། དེ་ལས་འཇིག་རྟེན་ན་ཕ་བུ་ཡང་གྲགས་ལ་དེ་ཉིད་དུས་གཞན་དུ་འཛིན་པའི་བློ་ལྷན་ཅིག་རང་ག་བ་ཡོད་པས། ཅེས་ལྷན་ཅིག་ཏུ། ཨ་ནི་ག་རེ་ཟེར་སོང་། ཡོད་པའི་གི་ཕ་བུ་གཉིས་པོ་དེ་ག་རེ་ལ་སོང་། དོན་གཞན་དུ་འཛིན་པའི་བློ་ལྷན་ཅིག་རང་ག་བ་ཡོད་པས། དེ་ཙམ་ལ་དགོངས་ནས་ཞེས་དང་ང་ཚོ་རྩ་ཤེ་ཊིཀ་ཆེན་དང་དགོངས་པ་རབ་གསལ་ཚང་མ་ནང་ལོགས་ལ་ཡང་ད་གིན་ང་ཚོ་དགོངས་པ་རབ་གསལ་ནས་ག་རེ་ལབ་སོང་། ཉེར་ལེན་གྱི་རྒྱུ་འབྲས་ལ་ཟེར་གྱི་སླེབས་མ་སོང་། ཉེར་ལེན་རྒྱུ་འབྲས་ག་བ་འདུག་ཨོ་ག་བ་འདུག་ཨོ། ག་རེ་སོང་། ཨོ་གཞན་ལས་སྐྱེ་བ་འཇིག་རྟེན་ལས་མེད་ཅེས་བསྟན་ནས་འཇིག་རྟེན་རང་ག་བའི་ས་མྱུག་ལ་སོགས་པ་ཉེར་ལེན་གྱི་རྒྱུ་འབྲས་ལ། བྱས་ཙང་ཉེར་ལེན་གྱི་རྒྱུ་འབྲས་ལབ་དགོས་ཡ་གནད་འགག་ག་རེ་རེད་ཟེར་ན། བྱས་ཙང་ད་ལྟ་ཕ་བུ་ལ་སོགས་པའི་ཉེར་ལེན་གྱི་རྒྱུ་འབྲས་མ་ཡིན་མཁན་ཅིག་དེ་ལ་ཡང་འཇིག་རྟེན་གྱི་གྲགས་ཚོད་ན། ཁོ་ཕ་ཡི་རིགས་འདྲ་ཕྱི་མ་དང་བུ་ཡི་རིགས་འདྲ་ཕྱི་མ་ཕ་བུ་གཉིས་སྦྱོར་བ་དེ་ག་རེ་རེད། ལྷན་ཅིག་ཏུ་སྦྱོར་བ་འཛིན་ཐུབ་ཀྱི་འདུག་ག་སོ། ལྷན་ཅིག་ལ་དུས་གཞན་དུ་ཡོད་པ་འཛིན་ཐུབ་ཀྱི་འདུག་ཞེས་ད་དེ་ལ་ཡང་དམིགས་བསལ་གྱི་ཆེད་ཉེར་ལེན་གྱི་རྒྱུ་འབྲས་ལབ་དགོས་ཁར་ཉེར་ལེན་གྱི་རྒྱུ་འབྲས་དེ་ལ་ཧ་ཤི་རིགས་ཅན་ཨ་ནི་བཞག་དགོས་ཡིན་སོང་ཙང་དེ་ལ་ཡང་ག་རེ་ལབ་སོང་། ཨོ་དེ། གཞན་ལས་སྐྱེ་བ་ཅིག་ཡང་འཛིན་གྱི་མ་རེད། རྒན་གྱིས་འདི་གསུངས་ཤག་བྱས་ཙང་། དེ་ཡང་དོན་གཞན་འཛིན་པའི་བློ་ལྷན་ཅིག་རང་ག་བ་ཡོད་པས་དེ་ཙམ་ལ་དགོངས་ཏེ་ཉེར་ལེན་གྱི་རྒྱུ་འབྲས་ལ་དོན་གཞན་དུ་འཛིན་པའི་བློ་དེ་འདྲ་མེད་ཅེས་དམིགས་ཀྱིས་བཀར་བ་ཡིན། བྱས་ཙང་དམིགས་བསལ་འདི་ལབ་དགོས་ག་རེ་ཅི་རེད། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་དུས། འཇིག་རྟེན་རང་ག་བའི་ས་མྱུག་ལ་སོགས་པའི་ཉེར་ལེན་གྱི་རྒྱུ་འབྲས་ལ་ཟེར། ཉེར་ལེན་གྱི་རྒྱུ་འབྲས་དམིགས་བསལ་ལབ་ག་རེ་ཅི་རེད། རྒྱུ་འབྲས་དེ་ལ་ལྷན་ཅིག་གི་རྒྱུ་འབྲས་ཡོད་རེད། ལྷན་ཅིག་རྒྱུ་ག་ས། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་འབྲས་ཡོད་རེད་བ། ཉེར་ལེན་གྱི་རྒྱུ་འབྲས་གཉིས་ཀ་ཡོད་རེད་བ། ལྷན་ཅིག་ཉེར་ལེན་གྱི་རྒྱུ་འབྲས་དམིགས་བསལ་ལབ་པ་ག་རེ་ཅིག་རེད་ཟེར་ན། འོ་ད་དེ་ལ་ཡ། ཨ་ནི། ག་རེ་དེ་ཡི་རིགས་འདྲ་ཕྱི་མ་ཟེར་ན་ཡང་མི་འདུག་ལྷན་ཅིག་ག་ལ་བར་སྐྱེ་བ་འཛིན་པ་ཡོད་མ་རེད། ད་ལབ་དགོས་མེད་རེད་གསུངས་ན་ཡིན་འདུག་དོན་དེ་རྒྱུ་འབྲས་ཡིན་ཚད་ལ་དེ་འདྲ་ཡི་འཇུག་པ་མེད་དེ། དོན་དུ་ནི་རྒྱུ་འབྲས་ཡིན་ཚད་ལ་ད་ཅི་ད་དོན་དུ་ནི་རྒྱུ་འབྲས་ཡིན་ན། དེ་ཉིད་དུས་གཞན་དུ་མི་འཛིན་པས་ཁྱབ། ཧ་གོ་སོང་། ཡིན་ན་ཡང་ད་ལྟ་ང་ཚོ་ཕ་བུ་གཉིས་ལྟ་བུ་ལ་དོན་དུ་རྒྱུ་འབྲས་ཁོ་རྒྱུ་འབྲས་ཡིན་སོང་ཙང་ག་སོ་ངོ་ཐ་དད་འཛིན་པ་ཡོད་མ་རེད། ལྷན་ཅིག་ལ་ཡོད་མ་རེད་དེ། ཡིན་ན་ཡང་དེ་གི་རིགས་འདྲ་ཕྱི་མ་གི་ཕ་བུ་གཉིས་པོ་དེ་ལ་ག་རེ་སོང་། དུས་གཞན་དུ་འཛིན་པ་ལ་ལྷན་ཅིག་ཡོད་རེད། འོ་དེ་གི་ག་རེ་སོང་། ཁྱད་པར་དགར་ཡ་ཟེར་ན་མི་འདུག་དགར་ཡ་གི་དོན་དག་ལ་ཡང་ཉེར་ལེན་གྱི་རྒྱུ་འབྲས་ལབ་དགོས་དེ་རེད། ད་རྒན་གྱིས་རྟགས་གསལ་འདི་གཏོང་བ་རེད་བ། ན་དེ་འདྲ་ཡིན་ན། དེ་ཕ་བུ་མ་ཡིན་པས་ཁྱབ་ལབ་རེད་བ། དེ་གི་རིགས་འདྲ་གི་ཕ་བུ་ཡིན། ཕ་བུ་མཚན་ཉིད་པ་མ་རེད་བ། མཚན་ཉིད་པ་མ་ཡིན་ལབ་རེད་བ། འཇིག་རྟེན་གྲགས་ཚོད་ཕ་བུ་ཡིན། ཕ་བུ་མཚན་ཉིད་པ་མ་ཡིན་ལབ་རེད་བ། རྟགས་གསལ་འདི་གཏོང་ད་རྒན་གྱིས་འདི་རེད། མ་སྐྱེས་དགྲ་སོགས་ཀྱིས་ཕ་བསད་པར་གསུངས་པ་ཡང་གྲགས་པའི་སྒོ་ནས་བསྟན་པ་ཙམ་རེད་མ་གཏོགས། རྒྱལ་པོ་མ་སྐྱེས་དགྲ་གིས་རང་གི་ཕ་བསད་ཡ་དེ་ཁོ་ཕ་མཚན་ཉིད་པ་མ་རེད་བ་ད། འཇིག་རྟེན་གྲགས་ཚོད་ནི་ཕ་བུ་རེད་མ་གཏོགས་ཕ་མཚན་ཉིད་པ་མ་ཡིན་པའི་ཕྱིར། རེད་བ། ཕ་བུ་གཅིག་འོང་དུས་ག་རེ། ཕ་འགག་ཚར་ལོ་གར་རྒྱུ་འབྲས་སྐྱེ་འགག་གཅིག་པ་བཞག་དགོས་རེད་བ། བུ་གཅིག་འོང་དུས་ག་རེ། ཕ་འགག་ཚར་རོ། ཕ་འགག་ཚར་ན་བུ་གིས་ཕ་བསད་ཡ་གང་ཡང་མི་འདུག་བ། ད་འདི་ང་ཚོ་འཇིག་རྟེན་གྲགས་ཚོད་ཀྱི་ཕ་བུ་འགྱུར་ཚུལ་དེ་རེད། དེ་ཡིན་ན། མ་སྐྱེས་དགྲ་གིས་ཕ་བསད་པ་དང་ཕ་བསད་པའི་མཚམས་མེད་ཀྱི་ལས་མི་འབྱུང་བར་ཐལ། དེ་ཕར་མཚན་ཉིད་པ་མ་ཡིན་པའི་ཕྱིར། ད་ཟེར་དེ་གཏོང་ཡོང་བ་རེད་ད། དེ་བཏང་བའི་ཕྱིར་ན་འཇིག་རྟེན་གྲགས་ཚོད་ཀྱི་སྒོ་ནས་འཇོག་གི་ཡོད་རེད། ཕ་བསད་པའི་མཚམས་མེད་ཀྱི་ལས་ཟེར་དུས་དེ་གི་རིགས་འདྲ་ཕྱི་མ་དེ་ཡང་ག་རང་གི་ཕ་གི་ཁོ་འཇིག་རྟེན་གྲགས་ཀྱི་ཡོད་རེད། ཕ་བུ་འཛོམས་པ་ཟེར་ལབ་ཀྱི་ཡོད་རེད། འོ་དེ་དེ་ཟེར་ཡང་ད་ཟེར་གཏོང་རྒྱུ་འདུག་བ། བསད་བྱ་དེ་ཉིད་ཕ་ཡི་རྒྱུན་ཙམ་ལ་རྒྱུན་ཙམ་ལས་དངོས་མ་ཡིན་པའི་ཕྱིར་ཏེ་གསུངས། དེ་ནི་ཆེས་སྔ་ནས་འགགས་ཟིན་པའི་ཕྱིར་རོ། རིགས་པ་འདི་ལྟ་བཞིན་ད་དེ་རེད། ད་གིན་ལབ་པ་ནང་བཞིན་ངོ་བོ་གྲུབ་པའི་རྒྱུ་གཞན་ལས་སྐྱེ་ན། འབྲེལ་མེད་ལས་སྐྱེ་དགོས་ཀྱང་། བློ་ཡིས་འཛིན་པ་ལ་མི་དགོས་ཏེ། ད་དེ་ན་རྒན་གྱིས་དཔལ་ལྡན་འགྲེལ་པ་གིས་གསུང་ཡ་དེ་དང་། རྒན་ལམ་རིམ་པ་གི་དྲིས་ལན་ནང་ལ་གསུང་ཡ་གཉིས་ཀ་གཅིག་པ་ཆགས་འགྲོ་གི་འདུག་བ། གཞན་ལས་སྐྱེ་བ་འཛིན་ཡོང་དུས། ཨ་ནི་ག་རེ་ཟེར་སོང་། འཛིན་པ་དེ་གྲུབ་སོང་ན། འབྲེལ་མེད་དུ་གྲུབ་དགོས་རེད། གཞན་གྱིས་འཛིན་པའི་འཛིན་པ་དེ་གིས་འབྲེལ་མེད་དུ་འཛིན་དགོས་རེད་པས་ཟེར་ན། འཛིན་དགོས་མ་རེད། འཛིན་སོང་ན་ཐལ་བ་དེ་སླེབས་ཀྱི་འདུག་བ། འོ་ན་དེ་རེད། ད་མ་འཛིན་ན་ཅི་དང་གཞན་གྱིས་འཛིན་པའི་འཛིན་པ་དེ་གྲུབ་སོང་ན། ད་ག་རེ་ཟེར་དགོས་རེད། དེ་ཐལ་བ་ག་འདྲ་སླེབས་ཀྱི་རེད། ད་གིན་ང་ཚོ་དེ་ལ་སོགས་སོང་བ། འབྲེལ་མེད་དུ་འཛིན་མི་དགོས་ན། གང་ཞིག་འཇིག་རྟེན་ས་བོན་ཙམ་དུ་བདག་གི་བུ་ནི་ཞེས་བྱ་བ་ཤིང་ཡང་ཙམ་ཤིང་ཡང་ཙམ་ཡིན་ན་རྟོགས་དེས་ན། གཞན་ལས་སྐྱེ་བ་འཇིག་རྟེན་ཡོད་ཀྱང་མེད་ཟེར་ཡ་དེ་གི་རྒྱུ་མཚན་འགྲོ་སྟངས་ཁྱད་ཆོས། ཁྱེད་ལ་ཁོ་འབྲེལ་མེད་དུ་གྲུབ་ཏུ་ཡོད་མ་རེད། འབྲེལ་མེད་དུ་མི་འཇོག་གི་ག་ཟེར། འབྲེལ་མེད་དུ་གྲུབ་ཏུ་ཡོད་མ་རེད། འབྲེལ་མེད་དུ་འཛིན་གི་མི་འདུག་བ། རེད་བ། རང་གིས་བཙུགས་པ་རང་གིས་བཏགས་པ་ཟེར་ནས། རང་དང་འབྲེལ་ནས་བཤད་ཡོང་དུས་ག་ལ་འབྲེལ་མེད་དུ་འཛིན་གི་མི་འདུག་བ། འབྲེལ་མེད་དུ་མི་འཛིན་པ་ཡིན་སོང་ཙང་ག་ལ་སོ། གཞན་ལས་སྐྱེ་བ་འཛིན་གི་མ་རེད། རྟགས་བཀོད་ཡོང་གི་འདུག་དེ་ག་ནང་བཞིན་གཞན་ལས་སྐྱེ་བ་མེད་དེ། གསལ་བྱེད་རེ་ཞིག་མེ་ལྕེ་རབ་ཏུ་འབར་བ་ལས་གསལ་བྱ་མེད་པར་རྟོགས་པ་འབྱུང་བ་མེད་པའི་རྟགས་བཀོད་ནི་ད་རེད། ཚུལ་གསུམ་གྱི་རྟགས་བཀོད་ན། ཨ་ནི་ག་རེ། འབྲེལ་མེད་གཞན་ལས་སྐྱེ་བ་མེད་དེ། ཨ་ནི་ག་རེ། རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཡིན་མིན་ཐམས་ཅད་འབྱུང་བ་མེད་པའི་རྟགས་བཀོད་ག་རེ། འོ་དེ། འབྲེལ་མེད་རྒྱུ། གཞན་ལས་སྐྱེ་བ་ཡོད་ན། ཨ་ནི་འབྲེལ་མེད་དུ་སྐྱེ་བ་ཐལ་འགྲོ་ག་འདུག་ད། གཞན་གྱི་འཛིན་ཚུལ་ག་རེ་ཡིན། འོ་རྟགས་གསལ་དེ་གཏོང་དགོས་ཀྱི་འདུག་འདིའི་རྟགས་གསལ་ད་ནི་རྩ་ཤེ་ཊཱིཀ་ཆེན་གྱི་ནང་ལུང་སྔ་ཕྱི་གསུམ་དེ་དྲངས་སོང་བ། ད་ལྟ་རྒན་རྣམ་པ་ཚོ་གིས་དོགས་གཅོད་བྱེད་བྱེད་ངེས་དེ་ཚོ་ཀློག་ཐུབ་ན་ཡག་པོ་འདུག་རྒན་གྱིས་དང་པོ་དེ། གཞན་ལས་སྐྱེ་བ་འཛིན་པའི་འཛིན་པ་འཛིན་སོང་ན། ས་མྱུག་གཉིས་པོ་དེ་གཞན་ལས་སྐྱེ་བ་འཛིན་སོང་ན། འབྲེལ་མེད་དོན་གཞན་འཛིན་དགོས་རེད། ད་འདི་ཐལ་བ་བཏང་བ་ནང་བཞིན་བྱས་ནས་འཛིན་དགོས་རེད། ཅེས་དེ་འཛིན་དགོས་ཀྱི་ཡོད་ན་རྟགས་གསལ་གཉིས་པ་བཏང་ཡོང་དུས། ཨ་ནི་ལེགས་ལྡན་འབྱེད་ཆོས་ཅན། ས་མྱུག་གཉིས་པོ་དེ་འབྲེལ་མེད་དུ་འཛིན་པར་ཐལ། གཞན་ལས་སྐྱེ་བ་འཛིན་པའི་རྟགས་བཏང་ཡོང་དུས། ཨ་ནི་ཁོ། ག་རེ། ཁྱབ་པ་མ་བྱུང་ལབ་ཐུབ་ཀྱི་མ་རེད་བ། འཛིན་དགོས་ལབ་ཚར་བ། ཨ་ནི། ད་དེ་ལ་ཡང་། ག་རེ་ཟེར་དགོས་རེད། ས་མྱུག་གཉིས་པོ་དེ་འབྲེལ་མེད་འཛིན་ནི་ལབ་ཐུབ་ཀྱི་མ་རེད་བ། ས་མྱུག་གཉིས་པོ་དེ་འབྲེལ་བ་རྟོགས་བསྡད་ཡོད་རེད། རྒྱུ་འབྲས་འབྲེལ་བ་རྟོགས་དགོས་རེད་བ་ལེགས་ལྡན་འབྱེད། འོ་ན་བྱས་ཙང་ག་རེ་ལབ་དགོས་རེད་ཟེར་ན་རྟགས་མ་གྲུབ་ལབ་ཡ་དེ་རེད་ད། ས་མྱུག་གཉིས་པོ་ཆོས་ཅན། འབྲེལ་མེད་དུ་འཛིན་པར་ཐལ། གཞན་ལས་སྐྱེ་བ་འཛིན་པའི་ཕྱིར་རྟགས་མ་གྲུབ། གཞན་ས་མྱུག་གཉིས་པོ་དེ་གཞན་ལས་སྐྱེ་བ་མ་འཛིན་ན། ཨ་ནི་གཞན་ལས་སྐྱེ་བ་ཁས་མ་ལེན་པར་ཐལ་གཏོང་ཡ་དེ་རེད་ད། དེ་རེད་བ་ད། གཞན་གྱིས་ཁས་མ་བླངས་པར་ཐལ་ཟེར་ན་ཅིའི་ཕྱིར། མ་འཛིན་པའི་ཟེར་ན་ཁྱབ་པ་མ་བྱུང་། བྱས་ཙང་ཁས་བླངས་ན་འཛིན་པས་ཁྱབ་ཀྱི་མ་རེད་བ། ཁྱབ་ཀྱི་ཡོད་ན་རྟགས་གསལ་ཕར་གཏོང་དང་། ཨ་ནི་ལེགས་ལྡན་འབྱེད་ཆོས་ཅན། བུམ་པ་བདེན་པར་མེད་པར་འཛིན་པར་ཐལ། བུམ་པ་བདེན་པར་མེད་པར་ཁས་ལེན་པའི་ཕྱིར། ད་ཅི་སོགས་ཡོང་གི་འདུག་བ། དེ་དང་དེ་འཛིན་དགོས་པ་ལ་བསམ་བློ་བཏང་ན་ད་ལན་རྒྱག་སྟངས་གཅིག་བྱས། ད་ད་གིན་འཛིན་མི་དགོས། འཛིན་པ་དེ་གྲུབ་སོང་ན་འབྲེལ་མེད་དུ་གྲུབ་འགྲོ་གི་རེད། ད་འོ་ན་འཛིན་ཚུལ་ག་འདྲ་རེད། ད་གིན་ལབ་པ་ནང་བཞིན་ད་གཞན་གྱིས་འགོག་པ་ལ་ཡ་གྱལ་བཀག་དགོས་རེད། རང་གི་ངོ་བོ་གྲུབ་པའི་རྒྱུ་གཞན་དང་། དེ་ལས་རང་གི་ངོ་བོ་གྲུབ་པའི་སྐྱེ་བ་ཡ་གྱལ་སོ་སོ་བཀག་པའི་ཐོག་ནས་ཚོགས་པ་འགོག་དགོས་རེད། སོ་སོ་ཁ་དང་གར་ཁེལ་ཞུ། ད་རྟགས་གསལ་ཚང་མ་འདི། གཞན་གྱིས་བཀག་ཚུལ་སྒོ་གཅིག་དང་གཞན་གྱིས་འཛིན་ཚུལ་སྒོ་རྟགས་གསལ་གཉིས་ཡོང་གི་འདུག་ཡ། ད་འདི་བཞག་ཞུ།